རོ་མེ་ནི་ཡ་ནས་ཡིན། Thank you. What is it Yeah. to understand right now in my life? It's my question. མི་ཚེ་ནང་ལོགས་ད་གལ་ཆེ་ཤོས་ག་རེ་ཆགས་བསྡད་ཡོད་ན་ཁོ་རང་ད་ལྟ་ཁོ་རང་འཚོལ་བསྡད་ཡོད་ཟེར་གྱི་འདུག་མི་ཚེ་དོན་དག་དེ་འཚོལ་བསྡད་ཡོད། སོ་སོའི་སྒོ་གསུམ་གྱི་ནུས་པ་ཡོད་པ་དེ་གཞན་ལ་ཕན་ཐོགས་བྱ་བྱུང་ན་ཨེ་ནི་མི་ཚེའི་སྙིང་པོ་རེད། That's the essence of life. You should try to help others as much as you can. Okay. Yeah. Thank you. Please stand up. Any others? Thank you. གཅིག་གཞན་ལ་གལ་བྱེད་མ་ཐུབ་པ་བྱས། ཅེས་སོ་སོ་བི་ལི་ནེར་བྱས་བསྡད་པ་ཡིན་ནའི་ཞེ་དྲག་ཧ་ལས་ཡ་ཡོད་མ་རེད། Even if you're a billionaire, if you're not thinking of others, there's nothing to be. It's not amazing or anything like that. You should think of others and work for others also. Not to be selfish. Yeah. རྒྱལ་བ་དེ་ནས་National Research Defence Council རྒྱ་གར་གཞུང་གི་ད་ལྟ་think tank ཅིག་རེད་ཤག Defence སྐོར། དེ་ཁོ་རང་ཚོ་ད་རེས་མི་ཚོགས་མི་52ཁོ་རང་ཚོ་ཟབ་སྦྱོང་ཅིག་བྱས། དེ་འདི་ཁེ་པ་ནས་ཡིན་པ་དང་ལའོ། 50 people from USA and India. རྒྱ་གར་དང་ཨ་རི་ཁོ་རང་ཚོ་ནས་ཨ་ནི་འཐུས་མི་ཡོད་གསུངས་འདུག All working on environment. ལའོ། ད་ཁོ་ཚོ་ད་ལྟ་ཁོར་ཡུག་ཐོག་ནས་ཡིན་ཟེར་གྱི་འདུག་ལའོ། And I was DC in Dehradun, ལའོ། came to Sahastradhara, ལའོ། the monastery. སྔོན་མ་ཁོ་རང་ལྡེ་ར་ལྡུན་ལ་DC གནང་མྱོང་གསུངས་འདུག་ཨ་ནི་ཕ་གིའི་དགོན་པ་དེ་ཚོ་བོད་པའི་དགོན་པ་དེ་ཚོ་མཇལ་ཁ་ཕེབས་པ་ཡིན་གསུངས་འདུག་ལའོ། Thank you, ma'am. Just tell me. And my president, Mr. Manish Bapna, འདི་ཁོ་རང་ཚོ་ཚོགས་གཙོ་རེད་ཤག་ལའོ། USA. ཁོང་ཚོ་ཨ་རི་ནས་རེད་ཤག་ལའོ། Does wonderful work in the environment, for the environment, for the whole world. ཁོར་ཡུག་ནང་ལོགས་ལས་ཀ་བྱེད་མཁན་རེད་ཤག So inspired by all that you have done, and we dedicate ourselves to living the ideals that རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་གནང་བ་དེ་ཚོ་ཨ་ནི་ཁོ་རང་ཚོ་སེམས་ཤུགས་ཤུགས་འཕར་གྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་གནང་ཟེར། ཨ་ནི་ཁོ་རང་ཚོ་ད་ག་རང་མུ་མཐུད་ནས་བྱས་ཡིན་ཟེར། རྒྱལ་བ་རིན་པོ་ཆེ། Thank you. Please. Thank you. Please get the blessing one by one. Yeah. Make sure you look up, get a photo. Yeah, good. Thank you. Please come. Get a blessing one by one. Make sure you look up. You get a photo. Look up, ma'am. Then you, thank you. Yeah. Thank you. Thank you. Get a blessing. Make sure you look up. Get a photo, and then let the next come. Yeah. Thank you. Yeah. Make sure you look up. Good. Thank you. It's an honor to meet you, sir. Thank you. Thank you. Make sure you look up, sir. Yeah, good. Thank you. Come. Make sure you look up. Good. Thank you. Please come, ma'am. Please come. Make sure you look up, ma'am. Get a photo. Good. Thank you, ma'am. Please come. Yeah. Make sure you look up, ma'am. Get a photo. Good. Thank you. Yeah. Get a blessing. Make sure you look up also. Get a photo. Good. Thank you. We're so happy you are in India. We're a source of inspiration and peace. རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་པ་འདི་ཨ་ནི་ཐུགས་རྗེ་ཆེ་ཞུ་གི་འདུག་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་མཇལ་བའི་སྐབས་ལ་ཁོ་རང་ཚོ་སེམས་ཤུགས་འཕར་ཡ་ད། རྒྱ་གར་སངས་རྒྱས་བཅོམ་ལྡན་འདས་ India is the land of ཆོས་འཁོར་བསྐོར་སའི་ད་ས་ཆ་དེ་རེད། Buddha turned the wheel of Dharma. ཨ་ནི་ང་ཚོ་ནང་པ་ཚོའི་ And as Buddhists, ས་ཆ་འདི་ this land ད་ཆོས་ཕྱོགས་ཀྱི་ཐོག་ནས་ཞེ་པོ་ཅིག་གལ་ཆེན་པོ་རེད། Very sacred. Thank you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 . Yeah, make sure you look up. Look up. Get a blessing. Make sure you look up. Yeah, good. Thank you. Come, you can shake his hands and make sure you look up also. You get a photo. Look up, ma'am. It's okay. ཨ་རི་ནས་རེད་ཤག་ལའོ། US, right? Yes. Yeah, thank you. I am a Dandelion with Mary Robinson. ལའོ། And ག་རེ་ཟེར། སྔོན་མ་ང་ཚོ་ཨའི་རི་ལན་གྱི་པྲེ་སི་ཌེན་མེ་རི་རོ་བིན་སན་དེ་རྒྱལ་བ་རིན་པོ་ཆེ་ཐུགས་མཁྱེན་པ་འདི་རེད། དེ་ཁོ་རང་ཚོ་ད་ལྟ་སྔོན་མ་ཁོ་རང་མཉམ་དུ་ལས་ཀ་བྱེད་ཀྱི་ཡོད་གསུང་གི་འདུག With our president also, Manish Bapna. And so we're going to spread the joy, like the Book of Joy. རྒྱལ་བ་རིན་པོ་ཆེ་ད་ཌེ་སི་མོན་ཊུ་ཊུ་ད་ལྟ་ཕྱག་དེབ་Book of Joy དེ་ཕལ་ཆེར་ཀློག་ཡིན་གསུང་གི་འདུག་དེ་དཔེ་ཡག་པོ་ཞེ་པོ་འདུག Thank you very much. Please come. Make sure you look up also, sir. Yeah, good. Thank you. Please give us the wisdom and courage to do the right thing. ཐུགས་སྨོན་གནང་རོགས་གནང་ཞུ་གི་འདུག No. Thank you. Close up, please. Please come. Make sure you look up, ma'am. Get a photo. Good. Thank you. Please bless us to always do the right. Thank you, ma'am. You can shake his hands. Thank you for your teachings and blessings. Good. Thank you, sir. Thank you, sir. Come. Thank you. Get a blessing. Make sure you look up also. Yeah, good. Thank you. Make sure you look up. Thank you. Please, no need to move. Okay, sir. आगे देखिए, मैम। आगे देखिए, गुरु जी, देखिए। Good. Thank you, ji. Thank you, Ji. Thank you. Montana, USA. Montana ནས་ལགས། Thank you, Donna. Richard, US ནས་ཡིན། Mountain View, California. California ནས་ཡིན་ལགས། Wisdom of Heart Sutra, 2001. ཉི་མ་རྒྱལ་བ་རིན་པོ་ཆེ་གསུང་ཆོས་བཅར་ཡོད་པ་རེད་ཉི་མ། And Bodhisattva vow. You changed my life. Thank you very much. Thank you, Richard. ཐའི་ལེན་ནས་ཁོང་ཚོ་མི་གསུམ། ང་ཚོ་ཐའི་ལེན་ཨ་མ་ལགས་ངས། Look up. འདི་ཡ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་རྒྱལ་བ་རིན་པོ་ཆེ། No. Thank you, Ray. Love you. ཁོ་རང་ད་ལྟ་ཐའི་ལེན་ནས་རེད་ཤག་རྒྱལ་བ་རིན་པོ་ཆེ། ད་རེས་མཇལ་ཁ་ཕེབས་ཤག No. Make sure you look at this one. Look up. དེ་ལ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་ཁོ་རང་ཚོ་ཐའི་ལེན་ནས་ཡིན། Make sure you look up. ཐའི་ལེན་ནས། Thailand. I wish Dalai Lama ji healthy and peace, long live. སྐུ་ཚེ་བརྟན་རོགས་གནང་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་ཁོ་རང་སྨོན་ལམ་རྒྱག་ཡོད་ཟེར་གི་འདུག Thank you. Thank you. Thank you, bro. འཛམ་བུ་གླིང་འདི་སྒང་ལ་ཡ་སངས་རྒྱས་ཀྱི་ཆོས་འདི་གང་ལྟར་ག་རུ་དར་ཏེ་ཡོད་ལ། ད་དུང་འདི་བརྟན་པོ་བསྡད་ཡ་ཅིག་གང་ལྟར་ང་དཔེ་སེམས་ཤུགས་སྐྱེས་བསྡད་ཡོད། Jun Sirona. Kamang. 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 དེ་ལ་ཐུགས་སྨོན་གནང་རོགས་གནང་། པར་Look up. Kamang. འབྲུག་ནས་མི་11་ཡོད་རྒྱལ་བ་རིན་པོ་ཆེ། རྣམ་བཤད་རྗེས། རྣམ་བཤད་རྗེས། ཐུགས་རྗེ་ཆེ། Thank you. བཤད་རྗེས། བཤད་རྗེས། རྣམ་བཤད་རྗེས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འབྲུག་ནས་རྣམ་བཤད་རྗེས། རྣམ་བཤད་རྗེས། རྣམ་བཤད་རྗེས། བཤད་རྗེས། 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 རྣམ་བཤད་རྗེས། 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 བཤད་རྗེས། རྣམ་བཤད་རྗེས། ཐུགས་རྗེ་ཆེ། རྣམ་བཤད་རྗེས། དུས་སི་རུ། རྣམ་བཤད་རྗེས། ལགས། Yes, sir. Yes, sir. ང་རྡོ་རྗེ་གླིང་བོ་དཀར་རིན་པོ་ཆེ་མཁན་རིན་པོ་ཆེ། ང་ཚོ་གྲྭ་བཙུན་1000་ལྷག་ཞིག་ཡོད་མཁན། བོ་དཀར་རིན་པོ་ཆེ་དགོན་པ་མཁན་པོ་ཡིན། པར་གང་གི་འདི་ལ་ཐུགས་སྨོན་གནང་ཤེས་ཡག་པོ་བྱེད་ཤིག་ཤེས་ཡག་པོ་བྱས་ཏེ་ཞལ་མཇལ་ཡག་པོ་ཞིག་ཐུགས་རྗེ་ཆེ། ཕྱག་ལ་སྤྲད་དགོས་ཐུག་དེ་ནི་ཤེས་ཡག་པོ་བྱས་ཏེ་ཞལ་མཇལ་ཡག་པོ་ཞིག་ཐུགས་རྗེ་ཆེ། ཕྱག་ལ་མ་རེད་འདུག་འདི་པར་གང་གི་འདི་ཐུགས་སྨོན་གནང་རོགས་གནང་། ཤེས་ཡག་པོ་བྱས། ཞལ་མཇལ་ཡག་པོ་ཞུ་མཁན། ཤེས་ཡག་པོ་བྱས། ཐུགས་རྗེ་ཆེ། པར་གྱི་ནང་གི་འདི་ཚོ་ཐུགས་སྨོན་གནང་རོགས་གནང་། ཤེས་ཡག་པོ་བྱས། ཞལ་མཇལ་ཡག་པོ་ཞུ། ལགས། ལགས། འདྲ་པོ་ཅིག་གནང་ན། Look up. ཞལ་མཇལ་ཡག་པོ་ཞུ། སྐྱབས་རྗེ་ཞལ་རས་མཇལ་དང་ནི་སྐུ་པར་དེ་ཡིན། འོ་ཡ་ཅག་ཞལ་མཇལ། ཡང་ཅིག་ཞལ་རས་ཡག་པོ་ཅིག་སྐུ་པར་ཐེབས་ཡིན། མི་ལ་འཇའ་པོ་ཅིག་གནང་རོགས་གནང་ཀྱང་། མི་ལ་འཇའ་པོ་ཅིག་གནང་རོགས་གནང་། ཕྱག་ལ་ཕེབས་རོགས་ཐུགས་རྗེ་ཆེ། ཞལ་མཇལ་ཡག་པོ་ཞུ་ཨ་མ་ལགས། རྒྱལ་བ་རིན་པོ་ཆེ་ཞལ་རས་ཡག་པོ་མཇལ། ཐུགས་རྗེ་ཆེ། ཨ་མ། ཨ་གི་དེ་གི། ཨ་གི་དེ་གི། མདུན་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ། ཨ་གི་དེ་གི། ཐུགས་རྗེ་ཆེ། དགོངས་དག་ཡ་ཞལ་མཇལ། འཇའ་པོ་ཅིག་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་ཁོ་རང་མི་གཉིད་ཡག་པོ་ཁུག་མི་འདུག་དགོངས་དག་ལགས། ཕྱག་དབང་ཞུ། ཞལ་མཇལ། ཞལ་གདོང་མཇལ། ཞལ་གདོང་མཇལ། དབང་ཞུ། ཞལ་གདོང་མཇལ། ཞལ་གདོང་མཇལ། མདུན་ལ་གཟིགས་རོགས་གནང་། འཇའ་པོ་ཅིག་གནང་རོགས་གནང་། མོ་རང་ཏོག་ཙམ་བདེ་པོ་མི་འདུག་Sorry, right? ཨ་རི་ས་གནས་ཤི་ཀ་གོ་ནས་ཡིན། ཁོ་རང་ཤི་ཀ་གོ་ནས་རེད་ཤག་རྒྱལ་བ་རིན་པོ་ཆེ་ཨ་རི་བོད་པ་བྱས་ཤི་ཀ་གོ་བསྡད་མཁན་བྱས། ཨ་ནི་ཧྥུལ་བྷྲའིཊ་གི་སློབ་ཡོན་འདི་ཐོབ་ནས་རྒྱ་གར་ལ་ཞིབ་འཇུག་བྱེད་ཡག་ཡིན། ཁོ་རང་ད་ལྟ་ཨ་མི་རི་ཀ་གཞུང་ནས་ཧྥུལ་བྷྲའིཊ་ལབ་ཅིག་ཁོ་རང་དེ་ཐོབ་ནས་ནི་ཁོ་རང་དེ་ཨ་ནི་རྒྱ་གར་ལ་ཞིབ་འཇུག་བྱེད་ག་ཡོང་པ་ཡིན་ཟེར་གྱི་འདུག་དེ་ནས་ཁོ་རང་དེ་པེ་པར་དེ་ཐི་སིས་དེ་བྲིས་ཡིན་པ་དང་ལོང་། གོང་ས་མཆོག་གི་དགོངས་དོན་ཆེད་དུ་ང་གོང་ས་མཆོག་ལ་ཕུལ་ཡིན། རྒྱལ་བ་རིན་པོ་ཆེ་དགོངས་དོན་ཆེད་དུ་ཨ་ནི་དེ་ཡར་ཕུལ་ཡ་ཡིན་གསུང་གི་འདུག་ཁོ་རང་ད་ལྟ་ཞིབ་འཇུག་བྱས་པ་དེ་ཚོ། ང་ཚོ་སྤྱི་སེམས་བླང་དགོས་རེད། དཔེ་ཡག་པོ་རེད། བོད་ཀྱི་དོན་དག་བོད་པ་རེད། ཁོ་རང་ཚོ་བཙུན་མའི་ཚོ་ལས་བྱ་རིན་ཆེན་མཁའ་འགྲོ་ལགས་ཁོ་རང་ཚོ་ཚོགས་གཙོ་དེ་རེད་རྒྱལ་བ་རིན་པོ་ཆེ། ང་ཚོ་ཧྥི་ལི་པ། ཇེ་རེ་མི་སྐྱེ་དམན་ནོ། Nice to see you. Very nice to see you. ནང་ས་ལ་ནོ། Yes, please. ཡ་ཞལ་མཇལ་ཞལ་མཇལ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་ནས་ཡུན་དུ་བརྟན་པར་ཤོག་སྐུ་ཚེ་བརྟན་རོགས་གནང་རྒྱལ་བ་རིན་པོ་ཆེ་ལགས། ད་ལྟ་བཙུན་དགོན་ཁག་14་གི་ད་ལྟ་ཕྱོགས་བཞི་མཚམས་བརྒྱད་ནས་ད་ལྟ་དེ་ཆོལ་ཁ་ཁག་མ་འདྲ་གི་ཐོག་ནས་ད་རེས་ཞབས་བརྟན་བཟོ་བསྡད་ཡོད་རེད། རེད་རེད། སྐུ་མདུན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཡག་གི། བཙུན་དགོན་14་དང་། ཨོ། དགོན་པ་14། བཙུན་དགོན་14་གི་དགོན་པ་དེ་ཚོ་རི་མོ་ཡོད། དེ་གཅིག་མ་དེ་བཙུན་མའི་ལས་བྱེད་ཚོ། བཙུན་མའི་ལས་འཆར་ཡིན། ཕྱག་དབང་ཞུ། ཡ་ཞལ་མཇལ། མགོ་ཡར་བཀྱག་ཞལ་མཇལ། ལྗགས་པོ་གཅིག་ཀྱང་ཞུ། ཕྱག་ལ་པད་སྐོར་བཏུད། མགོ་ཡར་བཀྱག་ཞལ་མཇལ། ཞལ་རས་མཇལ། དེ་ནི་སྐུ་པར་ཐེག་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཡག་པོ་ཞུ། སྐུ་པར་ཡག་པོ་ཐེག་ཡོད། བཙུན་མའི་ལས་འཆར་ཚོགས་པ་དང་བཙུན་དགོན་ཁག་14་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཐུགས་རྗེ་བཀའ་དྲིན་ཆེ་ཟེར་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འདུག་བྱས་ནས་ཡིན། ཨ་ནི་བཙུན་དགོན་ཁག་14་ནས་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ལམ་སྟོན་ཕེབས་པར་བརྟེན་ནས་ཨ་ནི་ད་ལྟ་བར་དུ་ཨ་ནི་གཞུང་ཆེན་པོ་ཏི་ལྔ་ལ་ཡ་སློབ་གཉེར་བྱས་ནས་ཨ་ནི་དགེ་བཤེས་མ་ཨ་ནི་133་དང་ཨ་ནི་མཁན་མོ་20་30་ཙམ་ཞིག་དེ་འདྲས་ཐོན་བྱས་ནས་ཡོད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་ཕེབས་པ་ལ་བརྟེན་ནས་ད་ལྟ་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་འདུག་སེ་གནང་བྱས་ད་ལས་དོན་ཚང་མ་ལོ་ཡག་པོ་ཞིག་བྱུང་བསྡད་ཡོད། དེ་ཡིན་ཙང་དེ་གི་བཀའ་དྲིན་རྗེས་དྲན་བྱས་ནས་ཐུགས་རྗེ་ཆེ་ཞུ་ཡིན། ཞལ་ཡག་པོ་བྱས་འདུག་ཞལ་ཡག་པོ་བྱས། ཞབས་པད་བརྟན། སྐུ་ཚེ་ཞབས་པད་བརྟན་དུ། ཞལ་ཡག་པོ་བྱས། ཞལ་ཡག་པོ་བྱས། སྐུ་ཚེ་ཞབས་པད་བརྟན་རོགས། སྐུ་ཚེ་ཞབས་པད་བརྟན་རོགས། བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བརྟན་རོགས་གནང་། སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བཙུན་མའི་ལས་འཆར་ཁང་གི་ལས་ཐོག་འགན་འཛིན་ཡིན་ལ། འདི་ང་ཚོའི་གི་སྙན་ཐོ་ཡིན། འདི་ན་བཙུན་དགོན་ཁག་14་གི་ཚང་མ་ལོ་རྒྱུས་དང་ཚང་མ་མཉམ་དུ་ཡོད་དོ། འདི་ཁ་ཤས་འདི་ཡིན་ལ། དེ་ནས་མ་བཙུན་དགོན་ཁག་14་གི་སྙན་ཐོ་དང་ང་རང་ཚོ་བཙུན་མའི་ལས་འཆར་གྱི་ལས་ཀ་དང་ཚང་མ་འདི་ནང་ཁ་གསལ་པོ་ཡོད། ད་ལྟའི་ཆ་ལ་ང་ཚོ་བཙུན་དགོན་བཙུན་མ་1300་ཅིག་ཨ་ནི་ད་ལྟ་འཚོ་རྟེན་དང་འཕྲོད་བསྟེན་དང་ཤེས་རིག་བཅས་ད་ག་ནང་བཞིན་འཇམ་ཀུན་སྤྱོད་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་དགེ་བཤེས་མ་2016་ནས་ཐོན་ནས་ད་133་ཡོད་པ་དང་ཨ་ནི་མཁན་མོ་24་ཡོད་པ་དེ་འདྲ་ཡིན། ཐུགས་རྗེ་གནང་། སྐུ་ཚེ་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་བརྟན་རོགས་གནང་། ཞལ་ཡག་པོ་བྱས། རེད་རེད། མཇལ་ཁ་ཞུ། དེ་ནས་ཞལ་མཇལ་ཡག་པོ་ཞུ། ཡང་ཅི་དེ་འཇའ་བུ་ཅིག་གནང་རོགས་གནང་ཞུ། ཞལ་མཇལ་ཡག་པོ་ཞུ། ཞལ་ཡག་པོ་བྱས། ཞལ་ཡག་པོ་བྱས། སྒོར་མོ་ཡག་དང་། གཅིག་འཁོར་བའི་ཞིང་ཁམས་འདིར་ཀུན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་